རྒན་ལགས་རེད་བ། ཞལ་འདེབས་མང་པོ་རག་ར་པྲེ་ཤར་སླེབས་ཆོག་རྒན་ལགས། རྒན་ལགས། ལྔ་གི་སྤྱི་ཟླ་བཞི་པའི་ཏ་རིག་ལྔ་གི་ཨ་ནི་2024ལ་ང་ཚོ་ཁ་སང་མ་རྒན་ ཞལ་འདེབས་བསྡུ་རྒྱུ་དེ། ཞུ་རྒྱུ་བྱོས་བ། ལས་ཤག་རེད། འདི་ཚང་མ་ཕར་བཏང་ཚར་བ་རེད་ད། 62། ཚོགས་མི་62ཀྱིས་ད་ཨ་ལས་ཤོག་གུ་བཀྲམ་ཐུབ་དང་། ལོ་ཊི་རི། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི། བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་དེ་རིང་དེ་ཨ་ནི་ང་ཚོ་ད་ལོ་སློབ་ཟུར་གྱི་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཨ་ནི་སློབ་ཟུར་ཡོངས་རྫོགས་ལ་ཡ་ཨ་ནི་ད་ཅིག་དེབ་སྐྱེལ་བྱས་དང་། ད་ག་ནང་བཞིན་གྱི་ཨ་ནི་བརྟན་བཞུགས་ཞལ་འདེབས་འདི་འདྲ་ཅིག་ང་ཚོ་ཨ་ནི་ང་ཚོ་མི་གསུམ་གྱི་དེ་འདི་འདྲ་ཅིག་ཡ་ཞུ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཏོག་ཙམ་ཞིག་ལེཊ་ཆགས། ད་ངའི་རོགས་པ་གཉིས་གོང་པ་གསུམ་དེ་ཡིན་དགོས་ད། ཨ་ནི་གལ་སྲིད་རྣམ་པ་ཚོ་ལ་ཡ་ཞུ་ཡ་གཅིག་ལ་ཡ། གལ་སྲིད་ངའི་ཆེ་ནལ་འདི་སབ་སི་ཀ་རའིབ་གནང་མེད་པ་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་དེ་ལྷག་པ་ཚེ་རིང་ལགས་ཡང་འདི་ནས་བྱས། འགོ་འདི་ནས། ད་འགོ་འདི་ནས་བྱས་བཙུགས་བྱས་ཨ་ནི། ད་ང་ཚོ་དེ་ཚང་མ་དེ་ད་ཅིག་ཞལ་འདེབས་རེད། ད་ག་ནང་བཞིན་གྱི་མཉམ་དུ་ལ་ཡ་ད་ང་ཚོ་དེ་ཕུང་ཤོག་རྒྱག་ཡ་དེ་ཚང་མ་ལས་ཀ་འགྲོ་དང་འགྲོ་བཞིན་པ་རེད། ང་ཐུབ་བསྟན། དེ་ཞབས་རིམ་བསགས་དགོས་རེད། བརྟན་བཞུགས་ལ་ཡ་ཞབས་རིམ་སྒྲུབ་ཐོ་ཡ་ཕུལ་དགོས་རེད། ཨོ་དེ་མཉམ་དུ་རེད། Email address you got? Email address me. Okay, but yes. 152. 940. 9 94. ཞལ་འདོན་ས་ཞལ་འདོན་ས་ཡ་ཡོད་ལོ། འདི་བྱུང་འཛིན། ཡ་ལགས་སོ། དེ་ང་ཚོ་དེ་ནི་ཀོ་ཊི་དང་པོ། ཨ་ནི་བཟོ་གྲྭའི་ལས་མི་གི་ཨ་ནི་ང་ཚོ་ཀོ་ཊི་དང་པོ་ལ་ཡོད་རེད་བ། ཨོ་འདི་རེད། འདི་རྗེས་ལ་ཕ་གི་དེ་ཀོ་ཊི་གཉིས་པ་རེད། ཨོ་འདི་ཀོ་ཊི་གཉིས་པ་བྱས། རྒྱ་མཚོ་པར་དེ་འདྲ་ཁྱེར་ན་རེད་བ། པར་རྫིག་པོ་དེ་འདྲ་བཞག་བཞག་རེད་བ། དེ་ལ་མ་འགྲིག་ག་རེ་ཡོད་རེད་བ། ཧེ། ཨ་དྷར་ཀར། ཨ་དྷར་ཀར། ཨ་དེ་ཕོམ་རྒྱལ་ལ་ཕོམ། ཨ་དྷར་ཀར་ཁོ་རང་དགོས་རེད། ཉམས་ཁོ་མ་རེད། ཨ་དྷར་ཀར་ཁོ་རང་དགོས་མ་རེད། དེ་མ་ངེས་པར་ཡོད་འགྲིག་གོ་རེད། ཡིན་རོ། ཡ་ལགས་སོ། ཚང་མ་ལ་ཐུགས་རྗེ་གནང་ནི། བཀའ་དྲིན་ཆེ། མི་དྲུག་གི་ཏུ་བ་དུས་དུས་ཆ་ལུགས། 50བྱས། ད་ལོ་ཟུག་མེད་ལམ་འགྲོ་རོ། ཨ་ལེ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཡ་ལགས་སོ། ད་ང་ཚོ་ད་ལྟ་འདི་ནས་ཀོ་ཊི་དང་པོ་ཚར་བྱས། ད་འདི་ནས་ང་ཚོ་ཀོ་ཊི་གཉིས་པ། ཀོ་ཊི་གཉིས་པ་མི་ཡོད་མ་རེད། ཡོད་མ་རེད། ད་ག་ཕར་དུ་ཕར་འགྲོ་ག་ཨོ་ལགས་སོ། ང་བདེ་ལེགས། སོང་རེད་ཟེར་ལ། ཨ་ལ། ཁོ་བརྟན་བཞུགས་འདི་གཏན་འཁེལ་སོང་ཨ། ཡང་བརྟན་བཞུགས་གཏན་འཁེལ། འདི་དེ་ཞབས་རིམ་བསགས་ཡ་དེ་ལའོ། ད་ཞབས་རིམ་ག་པར་བསགས་ཀྱི་ཡོད་ང་ཚོ་ནི། ད་ང་ཚོ་ད་ལྟ་དང་པོ་ཉིད་ལ་སོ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 ་ནང་ལ་ཡ་གཅིག་ག་ཚོད་བསགས་ཐུབ་ཐུབ་བྱས། གཅིག་གིས་གཟའ་ལྷག་པ་ལྷག་པ་འཛོམས་ཡ་བྱས། ལ་ཐུགས་རྗེ་གནང་། ལགས་སོ། ཡ་ལགས་སོ། ད་ང་ཚོ་འདི་ནས་བསྡད་བྱས། ཀུན་བཟང་ལགས། ཀུན་བཟང་ག་རེ། ཀུན་བཟང་ལགས་གཅིག་ཡོ། ད་ང་ཚོ་འདི་ནས་ཡ་བྱས་ཡ། ད་འདི་ག་ཐོག་ཁར་འགྲོ་ཡ་རེད་ད། ཇུ་ལེ། ཇུ་ལེ། བཀྲ་ཤིས་བདེ་ལེགས། ཨོ་ང་ར་བདེ་ལེགས། བཀྲ་ཤིས་ལགས། 184. 184. 16. ད་འདི་ནས་ཡར་བྱས་ཨ་ནི་ང་ཚོ་ད་ཁོ་ཚོ་ཡ་གི་ཡོད་རེད། ད་དེ་དོ། ང་ར་བདེ་ལེགས་ཨ་ཁུ། ཨོ་ད་ང་ཚོ་བརྟན་བཞུགས་ཀྱི་དེ། ཨོ། ཡ་ད་ང་ཚོ་དེ་ཡ་སློབ་ཟུར་དེ་དོ་དེ། དེ་ཡིན་ན་མིན་ན་ཚང་མ་ཡ་ཡང་བྲོས་བྲོས་ཅོ། ཡང་བྲོས་བྲོས་རེད་ད། ཅོ་ཐུ་ཅེ་ཡ། ཅོ་ཐུ་ཚང་རོ་ཀེམ་ར་ཐོང་རོ་བྲོས་བྲོས་ག་ཤི། ཁོང་ཁྲོ་ཟ་གི་ས། སྣ་ཁུག་གང་གོ་ལ་སྣ་ཁུག་གང་གོ་ལ། ད་ལྟ་དེ་ཚང་མ་ཁོ་རང་ཚོ་ནང་མི་གི་ཞབས་བརྟན་འགྲོ་བསྡད་ཡོད་རེད། འབུམ་ཀློག་བསྡད་ཡོད་རེད། བྱས་ཙང་དེ་ཡིན། འདི་ཡོན་ཏན་སྤྲད། འདི་ལོ་ཊི་རི་10་ཡོད་10། ཏོག་ནས་ཚུར་ང་ཚོ་སྤྲད་བྱས། གཉིས་པ་དེ་ལ་དེ་ཨ་ཉི་མ། འདི་ང་ཚོ་འདིར་ད་ཕོམ་ཤོག་རྒྱག་ཡ་དེ། འདི་བརྟན་བཞུགས་འགྲོ་ཡ་རེད། ད་ག་ནང་བཞིན་སློབ་ཟུར་གྱི་ཕོམ་ཤོག་རྒྱག་དགོས་རེད་བ། ད་བུ་ག་ཅི། བརྟན་བཞུགས་ཕུལ་ཡས་ཀྱི་ན་ནིང་ལོ་ནས་ང་ཚོ་གྲ་སྒྲིག་བྱས་ཡོད་རེད་བ། ཨེགས་པོ་གི་ད་ལོ་ག་སོ་རེད། ད་ཞལ་བཞེས་ཐོབ་སོང་ད་ནི་མ། ད་རེས་9་པའི་གི་18་ལ་བརྟན་བཞུགས་ཕུལ་ཡས་རེད། ཕོམ་ཤོག་གཉིས་བྱས་ཨ་ནི་མཉམ་དུ་རེད་དེ། རྒྱལ་བའི་ཞབས་རིམ་དེ་གཅིག་ལགས་སོ། ཐུགས་རྗེ་གནང་། རྒན་ལགས་རེད་བ། ཞལ་འདེབས་མང་པོ་རག་རེད། པེ་རེ་ཤར་སླེབས་ཆོག་རྒན་ལགས། རྒན་ལགས་ཞལ་འདེབས་མང་པོ་རག་རེད། འོ་དེ་རེད། ད་དེ་ཇ་རྐྱང་ཇ་འཐུང་ཡ་རེད། ད་ཇ་ད་མང་པོ་འཐུང་ཡ། གུ་གུལ་པེ་དང་ཚང་མ་ཡོད་རེད། ད་དེ་ལེན་དགོས་རེད། ང་ཚང་མ་རེད་བ། ཀེ་ཤི་སྤྲད་ན་རེད། གུ་གུལ་པེ་ཕུལ་ན་རེད། ཚང་མ་ཡོད་རེད། 500། 1000། དེའི་ཁ་སང་ང་ཚོ་དེ་རྒན་ལགས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ལ་ཕར་བཏང་རེད་བ། དབུས་ལ། ཨ་ལན་ལོ། ཏ་རིག་5་གི་སྤྱི་ཟླ་4་པའི་ཏ་རིག་5་གི་ཨ་ནི་2024་ལ་ང་ཚོ་ཁ་སང་མ་གི་ ཞལ་འདེབས་དུས་སྐྱོད་དེ། ཞུ་རྒྱུ་བྱུང་བ། ལས་ཤག་སྐུ་དྲུང་དེ་དེ་ཚང་མ་ཕར་བཏང་ཚར་བ་རེད་ད། 42000། 720། འདི་རེད། རྒན་ལགས་ད་འདི་གི་ད་ལྟ་42020་འདི་གི་ཡང་མིང་གཞུང་ཆ་ཚང་བཟོས་ནས་རྒན་ལགས་ཕར་བསྐུར་དགོས་རེད་བ། དབུས་ལ་བསྐུར་དགོས་རེད་བ། ཨ་ལས་ལགས་སོ། ལགས་སོ་ད་རྒན་ལགས། འདི་བྱས་ཅོ་ཆུང་ཆུང་ལ་ད་ང་ཚོ་འདི་ཚོགས་མི་འདི་རེད། 62། ཚོགས་མི་62་ཀྱིས་ད་ཨ་ལས་ཤོག་གུ་བཀྲམ་ཐུབ་དང་། ལོ་ཊི་རེད། ལོ་ཊི་དང་ད་ག་ནས་ཞལ་འདེབས་དང་ཚང་མ་བསྡུས་ཚར་རེད་བ། ཨ་ནི་འདི་མེད་མེད་ཀྱི་ཡང་ཞལ་འདེབས་ཚོགས་མི་གནང་སོང་། ཨ་ལས་ལགས་སོ། ཁ་ཤས་ནང་ད་ད་ང་ཚོ་ད་ག་ཚོད་མི་ག་ཚོད་ལྷག་འདུག་མང་ན་20་ཚོད་ར། ཨ་ལས་ཁ་ཤས་ས་གནས་ལ་མེད་པ་དང་ད་ལྟ་འདི་འདྲ་རེད་བ། འདི་འདྲ་ཅ་ལག་ཉོ་ག་འདི་འདྲ་འགྲོ་འདུག་ཨ་ལས་ལགས་སོ། འོ་འདི་འདྲ་ཅིག་ཆགས་འདུག་ལགས་སོ། ད་མི་ད་ང་ཚོ་80་ཆགས་ཚར། ཨ་ལས་ལགས་སོ། མི་80་སོང་ཚར། ལགས་སོ། ང་ཚོ་གི་ས་གནས་ཁོ་རང་མི་ཉུང་ཉུང་རེད་བ། རེད་རེད། ས་གནས་ལ་མི་ཉུང་ཉུང་ཡོད་དུས་ག་ནས་ཨ་ནི་ཁ་ཤས་ཡང་ཅ་ལག་སྟོན་མཁན་འགྲོ་ག་འགྲོ་མཁན་བྱས་ལུ་དེ་ན་ད་ལྡི་ལི་དེ་བ་འགྲོ་བྱས་ནས་ཡོད་ཅིག་ཡང་སེ་ཡང་སེ་སྒུག་གི་ཐུག་གི་འདུག་བ། རེད་རེད། དེ་ནས་མཉམ་དུ་ལ་ང་ཚོ་ད་ལྟ་དེ་སྐུ་མདུན་གྱི་ད་ལྟ་དེ་ག་ཚོད་ཞལ་འདོན་གསོག་སྒྲུབ་བྱས་བྱས་བ། རེད་རེད། དེ་རྗེས་མ་གཟའ་ལྷག་པ་ནས་བཏང་རེད། འགོ་འཛུགས་ཡ་བྱས། ཨ་ལས་ལགས་སོ། མཉམ་དུ་ཅིག་འཛོམས་ནས་ང་ཚོ་ད། རེད། མི་མང་མཉམ་དུ་འཛོམས་བྱས་ནས། འདི་ཡག་ས་རེད་བ། དེ་མེད་ན་ཡང་ང་ཚོ་དེ་བསགས་ཐུབ་མ་རེད་བ། ཁག་པོ་རེད་བ། ལགས་སོ། འོ་ཐུགས་རྗེ་གནང་། ཡིན་དུས་ད་ང་ཚོ་དེ་རིང་འདིའི་རྒྱུད་སྟོད་ཀྱི་ཆ་ཚང་འདྲ་བོ་ཅིག་ང་ཚོ་མི་རེ་ངོ་རེ་འགྲམ་ལ་བཅར་བྱས་ཨ་ནི་ཞལ་འདེབས་བསྡུ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱན་ཤོག་རྒྱག་ཡ་རེད། ཆ་ཚང་ཨ་ནི་ལས་ཀ་དེ་ཚོ་གྲུབ་ཚར་བ། ད་ཡིན་ན་ཏོག་ཙམ་ད་ལྟ་ལྷག་བསྡད་ཡོད་རེད། ཨ་ནི་ད་སོ་ཨ་ནི་ང་ཚོ་དེ་གཟའ་ལྷག་པ་ནས་ད་ང་ཚོ་དེ་ཞབས་རིམ་བསག་ཡ་དེ་ང་ཚོ་གཟའ་ལྷག་པ་ནས་ཨ་ནི་ང་ཚོ་ཞབས་རིམ་བསག་ཡ་འགོ་བཙུགས་ཡ་རེད། བྱས་ཙང་ཨ་ནི་དེ་ལ་ཡ་ཚང་མ་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡ་གཅིག་དང་མཉམ་དུ་ལ་ཡ་ཨ་ནི་ད་ལྟ་ཚོགས་མི་ཚང་མས་ཀྱི་ཁ་པར་ཨང་གྲངས་དེ་ལེན་བཞག་ཡོད། འདི་གི་ང་ཚོ་WhatsApp group ཅིག་བཟོས་བྱས་ནས་ང་ཚོ་འདི་ནང་ལ་ཡ་འབྲེལ་བ་ཞུ་གི་ཞུ་གི་བྱས་ཡིན། ལགས་སོ། ཨ་ནི་གཟིགས་མོ་བ་གི་ཡང་བརྙན་ཐུང་འདི་ལ་ཡ་ཨ་ནི་ད་ལྟ་subscribe གནང་མེད་པ་ཡིན་ན་ངེས་པར་དུ་subscribe གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་།